བཀྲ་ཤིས་བདེ་ལེགས་མི་ཚང་མ། ང་ནིན་ཇ་ཡིན། ན་ཚོ་བ་ཚང་མ་ནམ་དུ་བ་བུ་ཡེ་ལུ་ཡ། ཀྲ་ཁྲ་གྲ་ཉ་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། ཨ་འགྲེང་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ།